འདི་ལོ་ཕྱི་ཟླ་2་པ་གི་ཚེས་29་ཉིན་རྒྱ་གར་ལྡེ་ར་ལྡུན་ཧ་པ་པོ་ཁུལ་དུ་བོད་རིགས་ན་གཞོན་ལོ་ན་16་སོན་པ་རྡོ་རྗེ་ཚེ་རིང་གིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་ཡོད་པ་རེད། ད་ཆ་དེའི་སྐོར་ལ་ཨ་མའི་བུ་ཞེས་པའི་གི་དངོས་བྱུང་གློག་བརྙན་ཞིག་བཟོས་ནས་རྒྱལ་སྤྱིའི་ཐོག་ལ་བསྟན་འགོ་ཚུགས་ཡོད་རེད། དེ་རིང་གི་དཔྱད་གླེང་ལེ་ཚན་འདིའི་ནང་ལ་ཨ་མའི་བུ་ཞེས་དངོས་བྱུང་གློག་བརྙན་བཟོ་སྐྲུན་མཁན་བསོད་ནམས་ཨམ་ཅང་ཚ་ལགས་དང་གློག་བརྙན་དེ་བཟོ་དགོས་པའི་གི་དམིགས་ཡུལ་སྐོར་གླེང་མོལ་བྱེད་ཀྱི་ཡིན། བསོད་ནམས་ཨམ་ཅང་ལགས། དེ་རིང་ང་ཚོའི་ལས་རིམ་ནང་སི་ཀའིབ་ཐོག་ནས་ཨ་ནི་ལོན་ཌོན་ནས་ཕེབས་ཐུབ་པ་དང་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་དེ་ཐུགས་རྗེ་ཆེ། ད་ང་སྐད་བཏང་བ་ལ། བསོད་ནམས་ལགས། ཁྱེད་ད་ལི་ཨ་མའི་བུ་ཞེས་པ་གི་གློག་བརྙན་དེ་བཟོ་ཐེངས་ཐེངས་མ་བཞི་པ་དེ་རེད་འདུག་ཨ་ནི་དེ་སྔོན་ལ་ཁྱེད་ཀྱི་གློག་བརྙན་བཟོ་ཡ་གི་ཉམས་མྱོང་ཟེར་ན་རེད། ཨ་ནི་རྒྱབ་ལྗོངས་ཀྱི་ངོ་སྤྲོད་མདོ་ཙམ་ཅིག་གནང་རོགས་ཞེས་དང་ཉན་མཁན་ཚོ་ལ། ཨོ་ད་ང་ཉམས་མྱོང་ཁྱོན་ནས་མེད་ད། ང་རང་སློབ་གྲྭ་ནས་འཛིན་གྲྭ་12་ཁུངས་འཁྱོལ་ཟིན། དེ་འཛིན་གྲྭ་ཁ་ཤས་ནང་ཐེངས་མ་ཁ་ཤས་ཧྥེལ་ཆགས་སོང་། ཡིན་ནའི་ཐབས་ཆག་ཅིག་འཛིན་གྲྭ་12་ཁུངས་འཁྱོལ། དེ་ནས་ང་སྔོན་མ་གློག་བརྙན་གྱི་ད་ལྟ་བེག་གྷ་རའུན་ཌི་ལ་ཨེག་སི་ཊ་ར་ལབ་ཀྱི་རེད། དེ་བ་ཡིན་ན། དེ་ནང་ལ་རོགས་པ་བྱེད་མཁན་རྒྱབ་དེ་ལ་མི་ཤི། རྒྱབ་ལ་དམག་འཛིང་ན་མི་ཤི་འགྲོ་མཁན་དེ་འདྲ་འདུག་བ། དེ་འདྲའི་འདྲ་བོ་དེ་འདྲའི་ལས་ཀ་འདྲ་བོ་བྱེད་དེ་འདྲ་བྱས་ནས་གླ་ཆ་ཡི་དེ་ཡག་པོ་འདྲ་ཅིག་ཡོད་རེད། དེ་སྐྱིད་པོ་འདྲ་ཅིག་འདུག་ས་ཆ་གློག་བརྙན་གྱི་གློག་བརྙན་ནང་གི་འཁྲབ་སྟོན་མི་སྣ། ཨོ་འཁྲབ་སྟོན་པ་བྱེད་རོགས། ལགས་སོ་ལགས་སོ། དེ་ནས་དེ་བྱེད་དུས་ག་ལ་དེ་གླ་ཆ་ཡག་པོ་འདྲ་ཅིག་བྱས། དེ་ནས་དེ་བྱེད་དུས་དེ་ནས་མི་གཞན་པ་ཚོ་ག་འདྲས་བཟོ་གི་འདུག་དེ་འདྲའི་འདྲ་བོ་ཞིག་མཐོང་སོང་། ད་འདི་མ་གཏོགས་ང་ལ་ཡོད་སློབ་སྦྱོང་ཟེར་མཁན་མེད་ད། གློག་བརྙན་གྱི་ཆེད་ལས་ཀྱི་ད་ལྟ་ཅིག་མཐོ་སློབ་དེ་འདྲའི་ཐོན་པ་དེ་འདྲའི་མ་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ད་ཁྱེད་ཀྱི་དངོས་བྱུང་གློག་བརྙན་དེ་ཨ་མའི་བུ་ཞེས་པ་དེ་ཐེབས་པའི་ཐོག་ནས་གློག་བརྙན་བཞི་བཟོས་ཚར་རེད་བ། ལགས་འོང་ལགས། ལགས་སོ་ལགས་སོ། ད་ད་ལྟ་ཨ་མའི་བུ་ཞེས་པ་གི་དེ་རིང་ང་ཚོའི་དེ་གླེང་མོལ་ཞུ་ཡ་གཙོ་བོ་དེ་ཨ་མའི་བུ་ཞེས་པའི་གི་ད་གློག་བརྙན་དེ་རེད་འདུག་ཤོད་རེད། དེ་ད་ལྟ་རྒྱ་གར་ལྡེ་ར་ལྡུན་ཧ་པ་པུ་ལ་ད་ལྟ་ལོ་ན་16་སོན་པ་རྡོ་རྗེ་ཚེ་རིང་གིས་རང་ལུས་མེར་སྲེག་གཏོང་བའི་གི་གནས་ཚུལ་དེ་དང་འབྲེལ་བའི་སྐོར་ལ་རེད་དེ་འདུག་རང་ལུས་མེར་སྲེག་གཏོང་བའི་གི་གློག་བརྙན་དེ་འདྲ་ཅིག་ལ་ཁྱེད་ཀྱིས་ཨ་མའི་བུ་ཞེས་པའི་གི་མིང་བཏགས་ཡ་དེ་ག་འདྲ་འདྲ་པོ་ཅིག་ལ་དགོངས་བཞེས་བཞེས་ཡིན་ན། སྤྱིར་བཏང་གི་རྒྱ་གར་གྱི་ཁོང་ཚོའི་ལབ་སྲོལ་འདུག་བ། ཁྱོད་ཨ་མའི་བུ་ཡིན་ན་མར་ཤོག་ལབ་ནས། དེ་ནང་བཞིན་ང་ཚོའི་བོད་པའི་ནང་དེ་ལབ་སྲོལ་འདུག་དེ་སྤྱིར་བཏང་དབྱིན་ཇི་ནང་ལབ་སྲོལ་འདུག་དེ་སྤྱིར་བཏང་གི་ང་ཚོའི་བོད་པའི་ལྟད་མོ་མང་ཆེ་ལ་མིང་དཔའ་བོ་དཔའ་བོ་རྐྱང་རྐྱང་བཏགས་ཀྱི་འདུག་དེ་ངའི་ག་ཅིག་ཕི་ལིམ་དེ་གློག་བརྙན་དེ་དངོས་གནས་ཀྱི་མི་ལ་གོ་ལོ་རི་ཕའི་ཡིང་མིན་པ་བྱས། ད་བོད་པའི་ཚིག་ནང་དེ་ཤེས་ཀྱི་མེད། བསྟོད་བསྔགས་ཤུགས་ཆེན་པོ་བཏང་མ་བཏང་ཡ་གི་ཆེད། བསྟོད་བསྔགས་ཤུགས་ཆེན་པོ། རང་ལུས་མེར་སྲེག་ཉུང་རུ་བཏང་ཡ་ཆེད་དུ། བྱུང་ན་མ་བཏང་ཡ་ཆེད་དུ། འདི་ཡིན་པའི་ཆ་ནས་ངས་དཔའ་བོ་མ་བཏགས་པ་བྱས་ནས་ད་ལྟ་ཨ་མའི་བུ་བཏགས་པའི་རྒྱུ་མཚན་དེ་ཡིན། གཙོ་བོ་དེ་ཡིན། ལགས་སོ། ད་ད་ལྟ་ཅིག་གློག་བརྙན་འདི་ཁྱེད་ཀྱིས་ད་ད་ལྟ་དམིགས་ཡུལ་དེ་འདྲ་ཅིག་གསུང་གི་ཡོད་རེད། ཅིག་རང་ལུས་མེར་སྲེག་ད་ལྟ་བར་དུ་ད་ཅིག་150་ལྷག་ཙམ་གྱི་དེ་འདྲ་གི་བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གཏོང་བ་རེད། ཁྱེད་ཀྱིས་ད་གློག་བརྙན་འདི་གི་ཅིག་དམིགས་ཡུལ་འདྲ་པོ་མ་གསུངས་ན་གཙོ་བོ་ཅིག་མ་བཏང་ཡས་ཀྱི་འབོད་སྐུལ་དེ་འདྲ་གི་ཆེད་དུ་གློག་བརྙན་འདི་བཟོས་པ་ཡིན་ཟེར་གྱི་ཡོད་རེད། ཁྱེད་ཀྱི་གློག་བརྙན་འདི་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་1་ལྷག་ཙམ་ཅིག་དང་ཨ་ནི་འདི་ལ་ཅིག་དབྱིན་ཇི་གི་མཉམ་དུ་ཡོད་པ་གཙོ་བོ་གསུང་ཡས་ཀྱི་ད་བོད་སྐད་ཐོག་ནས་རེད་འདུག་ད་སྤྱིར་བཏང་གློག་བརྙན་འཁྲབ་མཁན་གློག་བརྙན་བཟོ་མཁན་དེ་ཚོ་གི་དམིགས་ཡུལ་འདྲ་པོ་ལྟད་མོ་དེ་སྒྱུ་རྩལ་ཅིག་ལ་ངོ་བོ་ཅིག་དང་ཨ་ནི་ལྟད་མོ་དེ་གི་ཅིག་ག་ཟེར་དགོས་རེད། བསླབ་བྱ་ཅིག་ངེས་ཅན་ཅིག་ཡོད་པའི་ཐོག་ནས་དེ་འདྲ་གི་གློག་བརྙན་བཟོ་མཁན་ཚོ་གི་བཟོ་གི་ཡོད་རེད། ཁྱེད་ཀྱི་ངོས་ནས་ཀྱི་དེ་གཉིས་གཙོ་བོ་ག་འདྲ་གི་ཐོག་ནས་བཟོས་པ་འདྲ་པོ་ཅིག་ལ་གྲུབ་པ་འདྲ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་རང་ལུས་མེར་སྲེག་བྱེད་མཁན་ད་ལྟ་150་ལྷག་སླེབས་འདུག་ག་ལ། ང་རང་གི་རུ་མིའི་རོགས་པ་དང་དེ་འདྲ་སྐད་ཆ་བཤད་འདུག་ག་ལ། མི་མང་ཆེ་ག་རེ་ལབ་ཀྱི་འདུག་ཟེར་ན། ད་མ་བྱེད་ན་ཡག་པོ་འདུག་ག་ད་མང་དྲགས་ཀྱི་འདུག་ལབ་མཁན་འདྲ་བོ་དང་དེ་འདྲ་ལབ་ཀྱི་འདུག་ཡིན་ན་ཡང་བྱེད་མཁན་དངོས་གནས་ཀྱི་ད་ལྟ་བར་དུ་དེ་འདྲ་ཁྱད་མི་འདུག་དེ་ནས་མང་ཆེ་གི་གཞས་བཏང་མཁན་ཡིན་ན་རེད། ཚང་མ་དཔའ་བོ་ལབ་ཀྱི་འདུག་ཕི་ལིམ་བཟོ་མཁན་ཡིན་ན་ཡང་དེ་ཅིག་གློག་བརྙན་བཟོ་མཁན་ཡིན་ན། སེམས་ཤུགས་སྤར་བསྡད་མཁན་འདྲ་བོ་ཅིག་གློག་བརྙན་བཟོ་མཁན་ཡིན་ན་ཡང་སེམས་ཤུགས་སྤར་བསྡད་མཁན་འདྲ་བོ་ཅིག་བྱས། ད་ངས་ཀྱི་དེ་འདི་བྱས་ན་འགྲིག་གི་མི་འདུག་བསམ་ནས། སྤྱིར་བཏང་གི་དང་པོ་བཟོས་དུས་ག་ལ་མི་མང་པོ་ཅིག་ང་གཟབ་གཟབ་བྱེད། གང་ཡིན་ཟེར་ན་འདི་དཔེ་མ་སྲིད་པའི་སེན་སི་ཊིབ་རེད་ལབ་སོང་། ཡིན་ན་ཡང་ང་རང་ག་རེ་བཟོས་ཡོད་མེད་ཧ་གོ་དུས་ག་ལ་དེ་ག་ལ་ICT་གི་རྒྱབ་སྐྱོར་གནང་སོང་། དེ་བྱས་ནང་བཞིན་གྱི་གཞོན་ནུ། ལགས་སོ་ལགས་སོ། ICT་International Campaign for Tibet་བྱས། དེ་ནས་དེ་ནང་བཞིན་གྱི་བོད་རིགས་གཞོན་ནུ་ཚོགས་པ་དང་དེ་ནང་བཞིན་མི་མང་པོ་ཡིས་རྒྱབ་སྐྱོར་གནང་སོང་། དེ་འདུག་བཟོ་བར་འགྲོ་བ་ཡིན། ད་དམིགས་ཡུལ་དེ་གཙོ་བོ་དེ་འདི་བྱས། མི་རང་ལུས་མེར་སྲེག་མ་བྱེད་གཅིག་པོ་མིན་པ་བྱས། ང་རང་མི་དངོས་པོ་ད་ལྟ་ཕྱི་ཟླ་3་པ་ནང་ལ་ཟླ་ཤོད་ནང་ལ་རྒྱ་གར་སློབ་གྲྭ་སྒང་ཚ་ལ་སྟོན་ཡ་དང་། བོད་པའི་གཞིས་ཆགས་ཚང་མ་ལ་ད་ལྷོ་ཕྱོགས་དང་ནུབ་ཕྱོགས་གཉིས་ཀ་འགྲོ་ཐུབ་ས་མ་རེད། གང་ཟེར་ང་ལས་ཀ་བྱེད་དགོས་རེད་བ། གཟའ་ཟླ་བ་ནས་གཟའ་པ་སངས་བར་དུ། དེ་ཆེད་དུ་ང་རང་གུང་སེང་ལེན་ནས་ཕལ་ཆེར་ཟླ་བ་གཅིག་ནུབ་ཕྱོགས་ཕྱོགས་ལ་རྡ་རམ་ས་ལ་དང་ནོར་ཐི་ཕྱོགས་ལ་ང་སྟོན་ཡ་གི་ སློབ་གྲྭ་གང་ཚང་སྟོན་ཡས་ཀྱི་དེ་འདྲའི་ད་ལྟ་གྲ་སྒྲིག་བྱེད་ཀྱི་ཡོད། ལགས་སོ། དེ་ཙང་ང་ད་ལྟ་ལུང་པ་མང་པོ་ལ་འགྲོ་ནས་ད་ལྟ་སྤྱི་བཏང་གི་འདི་སྐོར་ལ་ཕན་ཌི་རེ་ཛིང་བྱེད་ག་འགྲོ་གི་ཡོད། ད་ལྟ་ཁྱེད་ཀྱི་གློག་བརྙན་དེ་ཁག་རྒྱལ་སྤྱིའི་ཐོག་ལ་ད་ཅིག་ཁག་གསུམ་ཙམ་ཅིག་ལ་བསྟན་ཚར་ཡོད་ས་རེད། ད་ལྟ་བར་དུ་ཉེ་གནས་དེ་ཚོ་གི་ཚུར་ཡ་ལན་སྤྲད་སྟངས་དང་ག་འདྲ་འདྲ་པོ་ཅིག་འདུག་ཨོ་ལྟ་ཚར་བའི་ལྟ་ག་ཡོང་མ་ཡོང་དེ་ཁོ་རང་ཚོའི་འདོད་པ་རེད། ལྟ་ག་ཡོང་ཚར་བའི་རྗེས་ལ་ད་མི་ཧ་ལམ་མ་ངུ་མཁན་མི་འདུག་སྤྱི་བཏང་གི་ང་རང་ཕི་ལིམ་འདི་གཏུབ་བསྡད་ག་ལ་ཡིན་ན་རེད། གཏུབ་མཁན་ངུ་གི་འདུག་ལྟ་མཁན་ན་མ་ངུ་མཁན་ཨ་ལ་ཨ་ཐོ་མི་འདུག་ཚང་མ་ངུ་མཁན་རྐྱང་རྐྱང་རེད་ཤག་ཧང་སང་ཡས་བཟོས་འདུག་ལབ་མཁན་བསྟོད་བསྔགས་རྐྱང་རྐྱང་རེད་ཤག་དེ་ད་ལྟ་སྤྱི་ཟླ་2་པ་བར་དུ་ད་ང་འགྲོ་ཡས་རྐྱང་རྐྱང་ཡིན། དེ་ནས་ཕྱིན་ནས་ད་ལན་འདི་ལ་བོད་པ་ནང་ལ་སྤྱི་བཏང་ང་སྟོན་མ་མྱོང་། ད་ད་ལན་ཕི་ལིམ་འདིའི་བརྒྱུད་ནས་ང་བོད་པ་ནང་ལ་མང་པོ་སྟོན་རག་གི་འདུག་ཁྱེད་ཀྱི་ད་དགོངས་པ་ལ་གཙོ་བོ་དེ་ད་རང་ལུས་མེར་སྲེག་མ་བཏང་བའི་གི་འབོད་སྐུལ་གྱི་དེ་འདྲའི་གི་ད་ཅིག་གློག་བརྙན་ཅིག་ཡིན་ཟེར་གསུང་གི་ཡོད་རེད། ད་ལྟ་ཅིག་དངོས་བྱུང་གློག་བརྙན་ཅིག་དེ་བྱས་ཡོང་དུས་སྤྱིར་བཏང་ཡང་ཅིག་ད་ལྟ་བར་དུ་ཁྱེད་ཀྱི་རང་ལུས་མེར་སྲེག་གཏོང་ཡ་དེ་ཚོ་ལ་ཅིག་རྒྱལ་སྤྱི་གི་རྒྱུན་ལམ་རེད། མི་ཚོ་གི་དེ་ལ་ཡང་ཅིག་གླེང་སློང་ཤུགས་ཆེན་པོ་དང་དེ་འདྲའི་གི་བྱས་ནས་བསྟན་པ་འདྲ་བོ་ཅིག་བྱུང་ཅིག་རང་ལུས་མེར་སྲེག་དེ་བྱུང་གི་ཡོད་པ་ངོས་འཛིན་ཅིག་ཞུ་གི་ཡོད་ན། ཁྱེད་ཀྱི་རང་ལུས་མེར་སྲེག་བྱུང་ཡ་གི་ད་ཅིག་གཙོ་བོ་ཅིག་དོན་རྐྱེན་ག་རེ་ལ་ཐུག་ནས་བྱུང་གི་ཡོད་པའི་ངོས་འཛིན་ཞུ་གི་ཡོད་ན། སྤྱིར་བཏང་ད་གློག་བརྙན་དེ་ནང་ནས་ཞིབ་ཞིབ་ཕྲ་བ་གི་ཁྱེད་ཀྱིས་ཅིག་གསུངས་འདུག་ད་ལྟ་ཕྱོགས་ཙམ་ཅིག་གསུངས་ན། སྤྱིར་བཏང་གི་རང་ལུས་མེར་སྲེག་དེ་ད་ལྟ་བྱུང་དགོས་མི་བྱེད་མཁན་མང་ཆེ་གི་ཡིན་ད་བོད་ཀྱི་ཆ་འདི་འཛམ་གླིང་ང་དང་ལ་གོ་ཡ་དང་སྡུག་པོ་མྱངས་འདྲ་གོ་ཡ་དེ་སྐོར་ལ་བྱེད་དགོས་རེད་དེ། ཡིན་ན་ཡང་བྱེད་དགོས་པའི་རྒྱུ་མཚན་དང་གཙོ་བོ་དེ་ང་ཚོ་བོད་པའི་གི་ལམ་འདི་ལེན་ཡ་དེ་ངའི་བསམ་པ་ལ་ད་ལྟ་ང་ཚོ་མི་ཌི་ཡ་གི་མང་པོ་ཅིག་གི་དེ་ལ་སྲིད་ཅིག་བསྟོད་བསྔགས་དང་གཞས་ཅིག་ཁྱབ་བསྒྲགས་འདྲ་བོ་མང་པོ་བྱེད་འདུག་ག་ལ། དེ་གི་ལམ་ཁ་དེ་རང་ཟིན་ནས་ང་ཚོ་སྤྱིར་བཏང་གི་བོད་པ་ནང་ལུགས་སྲོལ་ཡོད་རེད། བོད་པ་གཅིག་ཟ་ཁང་ནང་འགྲོ་ལས་ཀ་བྱེད་ཀྱི་ཡོད་ན་བོད་པ་ཚང་མ་ཟ་ཁང་ནང་ལ། ཨ་རི་ལ་མི་གཅིག་ཨུ་བར་ག་རེ་མོ་ཊ་ཊེག་སི་བཏང་གི་ཡོད་ན་ཚང་མ་ཨུ་བར་བཏང་ཡ་བྱེད། དེ་ནང་བཞིན་གྱི་ད་ལྟ་རང་ལུས་མེར་སྲེག་དེ་མི་གཅིག་གིས་འདི་འདྲ་བྱེད་འདུག་ཨ་འདི་གི་ཆད་པ་འགྲོ་གི་ཡོད་ས་རེད་བསམ་འདི་འདྲ་བྱས་ནས་ད་ང་དམིགས་ཡུལ་དེ་འདི་མ་ཡོང་ཡ་ཆེད་དུ་ད་ཅིག་ད་དེ་མཚམས་བཞག་ཡ་ཆེད་དུ་ངས་དེ་ལྟད་མོ་དེ་བཟོས་པ་ཡིན། ད་དངོས་ལ་ད་ལྟ་རང་ལུས་མེར་སྲེག་བཏང་ཚར་མཁན་150་ལྷག་ཙམ་ཅིག་བྱུང་ཡོད་ར། ད་ལི་ཁྱེད་ཀྱིས་རང་ལུས་མེར་སྲེག་དེའི་རྗེས་ནས་དེ་གི་ཅིག་སྔོན་མ་བཏང་ཚར་འཇོག་དེ་ཚོ་ལ་ད་ཅིག་ལྟ་ཚུལ་འདྲ་པོ་ཅིག་དེ་ནང་ནས་ཡང་ག་རེ་འདྲ་པོ་ཅིག་མཚོན་ཐུབ་ཀྱི་ཡོད་རེད། ད་མ་འོངས་པ་ལ་མ་བཏང་རོགས་ཞེས་ཟེར་ཡ་དེ་བརྡ་ལན་གསལ་པོ་ཅིག་འཕྲོད་ཀྱི་ཡོད་རེད་དེ། བཏང་ཚར་ནས་དེ་ཚོ་ལ་ཁྱེད་ཀྱིས་དེ་ངོས་བརྒྱུད་ནས་ཕར་བརྡ་ལན་ག་རེ་འདྲ་པོ་ཅིག་ཕུལ་ཐུབ་ཀྱི་ཡོད་ན་ལྟད་མོ་དེ་བརྒྱུད་ནས། ད་བྱེད་ཚར་མཁན་དེ་ཚོ་ལ་ངས་ནོར་འཁྲུལ་རེད་ལབ་ཀྱི་མེད། ཁོ་རང་ཚོའི་ལམ་རྒྱབ་ག་རེ་མཐོང་བ་ཡིན་ན་ཁོ་རང་ཚོས་བྱས་པ་རེད། དེ་ལ་ད་ང་ཚོས་བསྟོད་བསྔགས་ལབ་ན་ད་ཅི་སྤོབས་པ་ལབ་ན་ཚང་མ་མེད་ལབ་ན་ནི་མ་འགྲིག་ངེས་འདྲ་བོ་ཞིག་ཡིན་ནའི་ད་མ་བྱེད་ན་བྱེད་ཡ་མང་དྲགས་འདུག་ད་མ་བྱེད་ན་བསམ་ནས་ང་རང་མི་གཅིག་གི་རེ་བ་འདྲ་བོ་དེ་མ་སོང་ན་བསྟན་ཡིན། དེ་སྤྱིར་བཏང་གི་མི་དེ་ཚོ་ལབ་ཀྱི་འདུག་ད་མ་བྱེད་ན་ཁ་ནས་ལབ་ནས་བསྡད་བསྡད་པ་ལས་སོ་སོ་གི་མི་ལག་ལེན་བསྟར་ན་ནི་ཡག་ཡོད་རེད་བསམ་ནས་ང་རང་གིས་འདུག་བྱས་པ་ཡིན། ལགས་སོ། ད་ད་ལྟ་གློག་བརྙན་དེ་ནང་ལོགས་ལ་ཁྱེད་ཀྱིས་མི་མང་པོ་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་སྲིད་སྐྱོང་དང་དེ་འདྲའི་མང་པོ་ཅིག་གིས་ལུང་དེ་འདྲའི་དྲངས་གནང་འདུག་དེ་ནང་ལོགས་ལ་ལྷག་པར་དུ་རྒྱལ་བ་ཀརྨ་པ་མཆོག་གིས་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ལ་བཀའ་མོལ་ཅིག་གསུངས་པ་ཅིག་ཁྱེད་ཀྱི་གློག་བརྙན་དེ་ནང་ནས་ཅིག་བསྟན་གྱི་འདུག་དེ་སྐར་མ་1་ཙམ་ཅིག་འདུག་དེ་མ་ཅིག་སྔོན་ལ་ཅིག་བསྟན་གྱི་ཡིན། གཟའ་འཁོར་འདིའི་ནང་བོད་ཕྱི་ནང་གཉིས་ཀར་ལོ་ཆུང་བྱིས་པ་རེ་རང་སྲེག་བཏང་འདུག་སེམས་ལ་ན་ཟུག་ཆེ་ཆེར་སློང་བའི་གནས་ཚུལ་འདི་དག་རྣ་བར་ཐོས་དུས། བཟོད་ཐབས་བྲལ་ཏེ་སླར་ཡང་གཞིས་བྱེས་བོད་མི་སྤུན་ཟླ་ཡོངས་ལ་འབོད་སྐུལ་ཞིག་ཞུ་འདོད་བྱུང་། 2009་ལོ་ནས་ད་བར་བོད་ཕྱི་ནང་དུ་བོད་མི་བརྒྱ་ཕྲག་དང་ཕྱེད་ལ་ཉེ་བས་གཅེས་པའི་རང་ལུས་ཞུགས་སུ་ཕུལ་ཏེ་ཚད་མཐོའི་ལས་འགུལ་ཤུགས་ཆེར་སྤེལ་མོད། འོན་ཀྱང་མིག་སྔར་དེ་ལ་ཐོབ་འོས་པའི་སེམས་ཁུར་དང་ཚེ་སྲོག་ལ་རིན་ཐང་དང་བརྩི་འཇོག་དེ་བཞིན་ཁོང་ཚོས་རང་སྲེག་གཏོང་བའི་རྒྱུ་རྐྱེན་དང་མངོན་འདོད་གང་ཡིན་ལ་དོ་ཁུར་བྱེད་མཁན་རྒྱལ་སྤྱི་དང་རྒྱལ་ཁབ་གང་ཡང་ཕལ་ཆེར་བྱུང་མེད་པའི་ཚོད་ཙམ་རེད། བོད་མི་ནང་ཁུལ་དུའང་དང་པོ་ཉིན་ཤས་རིང་དཔའ་བོ་རེད་དཔའ་མོ་རེད་ཧ་ལས་པ་རེད་ཟེར་འུར་སྒྲོག་བྱས་པ་ཙམ་གྱིས་མི་ཕན་པར། རང་སྲེག་གཏོང་མཁན་གྱི་ལུས་ཀྱི་ན་ཚ། ཤུལ་ལུས་ནང་མི་ཚོའི་སེམས་ཀྱི་སྡུག་བསྔལ། བོད་ཀྱི་འཕྲལ་ཕུགས་རྒྱང་གསུམ་ལ་ཕན་གནོད་ཅི་ཡོང་ཐད་བསམ་གཞིག་གཏིང་ཟབ་བྱེད་རྒྱུ་གལ་ཆེན་པོ་རེད། ད་ད་ལྟ་ཅིག་ཁྱེད་ཀྱི་བསོད་ནམས་ལགས་ཁྱེད་ཀྱི་གོང་ལ་གཟིགས་རེད། གློག་བརྙན་དེ་གི་བརྒྱུད་བྱས་ནས་རང་ལུས་མེར་སྲེག་མ་བཏང་རོགས་ཞེས་ཟེར་ཡ་གི་འབོད་སྐུལ་ཤུགས་ཆེ་ཤོས་ཅིག་ཡོང་ཡ་གི་གློག་བརྙན་དེ་ནང་གི་ག་རེ་ལ་བརྟེན་ནས་ད་མི་མང་ཚོ་གི་བརྡ་དེ་ལེན་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ཁྱེད་ཀྱི་གློག་བརྙན་དེ་གི་བཟོ་སྟངས་གི་ད་ལྟ་སྒྱུ་རྩལ་གི་ཐོག་ནས་རེད་པས། ཨ་ནི་ཅིག་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དེ་འདྲའི་རང་མ་ཤེས་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཅིག་སྐུལ་ལྕག་གཏོང་ཐུབ་ཡ་གི་ནུས་པ་ག་འདྲའི་གི་ཐོག་ནས་ཐོན་ཐུབ་ཀྱི་རེད་བསམ་གྱི་ཡོད་ན། སྤྱིར་བཏང་ད་ལྟ་བར་དུ་རང་ལུས་མེར་སྲེག་བྱེད་མཁན་མང་ཆེ་བོད་ལ་བྱེད་འདུག་ག་ལ། ང་ཚོ་ལ་ག་དུས་ཡིན་ན་མོ་བཱལ་ཕོན་གྱི་པར་རྒྱག་རྒྱུ། ཡང་ན་སྐར་མ་གཅིག་ཡང་ན་སྐར་མ་གཉིས་པར་འདྲ་བོ་བྱས་ནས་སླེབས་ཀྱི་ཡོད་རེད་མ་གཏོགས་འདི་ལྷག་སླེབས་ཀྱི་ཡོད་མ་རེད། རེད། ང་ཚོ་གིས་འདི་མཐོང་གི་ཡོད་མ་རེད། ད་ལྟ་ནང་མི་འདི་ཚོ་ག་རེ་བྱེད་ཀྱི་ཡོད་དང་། ཁོ་རང་གི་གཉེན་ཉེ་ཚན་ག་འདྲ་བྱེད་ཀྱི་ཡོད་དང་། གྲོགས་པོ་གྲོགས་མོ་དེ་ཚོ་ག་རེ་བྱེད་ཀྱི་ཡོད་དང་། དེ་ཚོ་གིས་ཁོ་ཚོ་ག་རེ་བསམ་གྱི་ཡོད་པ། དེ་ཚོའི་བསམ་ཚུལ་ད་ལྟ་བར་དུ་སུ་གཅིག་གིས་རུག་རུག་བྱེད་ཐུབ་ཡོད་མ་རེད། ད་འདི་ལྟད་མོ་འདི་ནང་ག་རེ་ཡོད་ལབ་ན། ཨ་མའི་བུ་ནང་ལ། ཁོ་རང་གི་གྲོགས་པོ། ཁོ་རང་གི་སློབ་གྲྭ། ཁོ་རང་གི་དགེ་རྒན། ཁོ་རང་གི་ཕ་མ། དེ་ཚོ་པུ་ར་གི་བསམ་ཚུལ་ཅིག་འགྲུབ་འོང་འདུག་ག་ལ། ད་ལྟ་བར་དུ་འདི་ཚོ་མེད་འདུག་ག་ལ། འདི་ཕི་ལིམ་འདི་ནང་ལ། ངའི་ལྟད་མོ་འདི་ནང་ལ་ཨ་མའི་བུ་དེ་གས་འདི་ཚོ་ཚང་མ་གི་ཕྱོགས་གཉིས་ཕྱོགས་ནས་སྟོན་འོང་འདུག་ག་ལ། མི་ཁོ་རང་གི་ཚོ་གི་བསམ་བློ་ཏོག་ཙམ་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་གཞན་པ་ང་ལ་ནི་དེ་འདྲའི་དམིགས་བསལ་ངས་བཤད་ན་ནི་ཉན་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ལྟད་མོ་འདི་ནང་རྒྱལ་བ་ཀརྨ་པ་གིས་གསུངས་ཡོད་རེད། ཕ་མ་ཁོ་རང་གཉིས་ཀྱིས་གསུངས་ཡོད་རེད། དེ་ནས་དེ་ནང་བཞིན་སློབ་གྲྭ་གྲོགས་པོ་ཁོ་རང་གྲོགས་པོ་གིས་གསུངས་ཡོད་རེད། དེ་ཚོ་ཚང་མ་སྡོམ་མ་འདུག་གི་སློབ་གྲྭ་དགེ་རྒན་དེ་ཚོ་ཚང་མ་གིས་གཅིག་སྡོམ་མ་འདུག་ག་ལ། དེ་ནས་མི་དེ་ཚོ་ལྟ་ཕྱོགས་གཞན་པ་ཕྱོགས་ནས་ལྟ་གི་རེད་བསམ་ནས་རེ་བ་འདི་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོའི་དུས་ཚོད་ཅེས་པའི་ཞུ་མཚམས་འདི་ན་བཞག་དགོས་ཀྱི་དེ། ད་ལྟ་དབྱིན་ལན་དུ་བཞུགས་པའི་གི་བསོད་ནམས་ཨ་འཇམ་ཚང་གིས་ད་ལྟ་རང་ལུས་མེར་སྲེག་གཏོང་བའི་གི་བརྙན་འཕྲིན་ད་ལྟ་དེའི་སྐོར་ལ་ད་ལྟ་ཅིག་དངོས་བྱུང་གློག་བརྙན་ཅིག་བཟོས་ཡོད་རེད། ཨ་ནི་དེའི་སྐོར་ལ་དེ་རིང་ཁྱེད་ང་ཚོའི་དཔྱད་གླེང་གི་ལེ་ཚན་འདི་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཡ། ཐུགས་རྗེ་ཆེ། དེ་ནི། ལགས་སོ། ཨོ་ཡ། ཚེ་རིང་། ཨོ་ཚེ་རིང་། ཚེ་རིང་།